ཨོ་ད་ཕའི་ནལ་ལི་འདུག་ཕྱིན་ད་ད་ལྟ་གནམ་ཐང་འགྲོ་ཡིན། སུ་ནི་འདུག་ཤོག་དཀའ་ངལ་ག་རེ་འཕྲད་ནས་ཁྱེད་ང་ལ་སྒུག་ནས་བསྡད། Bye. Bye. ཡ་ཚེ་རིང་དེ་ཨ་མ་ལྕགས་པོ་བྱེད་དེ་ཨན་ཊི་ལ་ཚེ་རིང་ཐུགས་རྗེ་གནང་། ཨེ་བུ་མོ་མོར། བུ་མོ་མོར་ལབ་ཀྱི་འདུག་དེ་ལ་སྔོན་མ་མིང་ཅིག་ང་དམག་མི་ཡིན་དུས་ཙམ་ནས་དེ་ལ་བུ་མོ་མོར་ཟེར་གྱི་འདུག་ཀ་ས་གླིང་ཀ་ས་གླིང་ལབ་ཀྱི་འདུག་ད་དེ་ས་ཆ་དེ་ནས་ཕྲུ་གུ་ཞུ་ཡོད་ས་རེད་འདུག་སྐབས་དེ་རུ། ཡོད་པ་འདི་འདོད་པ་མེད་ན་འགྲོ། བུ་མོ་མོར་སླེབས་སོང་། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། ང་ལ་ཨ་མ་བྱས། ཨ་ཞང་སྨུག་པ་འདི་ནང་ལ་མ་ཐིམ་འགྲོ། ཨོ། लद्दाख की बकुला रिम्पोचे एयरपोर्ट पहुंचने वाला है। तो काफी मजेदार होने वाला है। कासालिंग, མིག་ཆུ་བཏང་པའི་བཏང་སྟངས་འདི་ཁ་ནས་བཤད་པའི་བཤད་སྟངས་འདི་ངའི་སེམས་ཀྱི་ན་ཟུག་འདི་སུས་ཧ་གོ། ཕྱིན་ཚར་བའི་དུས་ལ་བསམ་བློ་མ་བཏང་ཡོང་རྒྱུ་དེ་ལ་གྲ་སྒྲིག་བྱེད་དང་སོ་སོ་ཡི་མི་ཚེ་འདི་ལ་ཞི་བདེ་དགོས་འདུག་ནོར་བ་ནོར་བ་དེ་ཚོ་བཅོས་ཅིག་བྱེད་དང་ལག་པ་དེ་ཚོ་ཉེ་བ་བཟོས་དང་གཞན་དང་མཉམ་དུ་མཐུན་པོ་བྱེད་དང་མི་ཚེ་འདི་བཟང་ཞིང་འགྲོ་དང་འགྲོ་འགྲོ་བྱེད་ན་འགྲོ། རང་རང་སོ་སོ་སུ་ཤི་བའི་གནས་ལ་འགྲོ། འགྲོ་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 བྱེད་ན་འགྲོ། རང་རང་སོ་སོའི་གི་ཤི་བའི་གནས་ལ་འགྲོ། འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ། ད་ཕའི་ནལ་ལི་ད་ང་ཚོ་ད་ལྟ་དེ་ད་ལེ་ཨེར་པོར་ཊི་ལ་སླེབས་ཚར་ཡིན། ཨ་ནི་ཅ་ལག་པུ་ར་ཅེག་ཨིན་བྱས་ཚར་ཡིན། ད་འདུག་ཕྱིན་བསྡད་དེ་ཡོད། ད་དེ་རྣམ་པ་ཚོ་ཁོ་དེ་འདྲ་བྱས་ཏེ་ལེ་ཨེར་པོར་ཊི་རེད། ཨ་ནི་པུ་ར་ཝེ་ཌིང་ཀི་ལ་སི་སི་བསྡད་ཤག་ཝེ་ཌིང་རུམ་ལ་བསྡད་ཤག་ཇ་ཅིག་བཏུང་བ་བསམ་སོང་། ད་གང་ཞིག་ཅི་ག་ལེ་ཨེར་པོར་ཊི་ཡང་བསྡད་ས་མི་འདུག་ཡ། འཚང་ཁ་ཚ་རེད་ཚུར་ར་དག་དག་རེད་ཚུར་པཱ་ལགས་ཀྱི་ཨེར་པོར་ཊི་ཉོས་རེད། ལ་དྭགས་ཨེར་པོར་ཊི། Remember Pangong Lake, Leh Ladakh. Shopping mall in Leh Ladakh airport. ཤོམ་གོ་ཤོམ་གོ། ཨ་མ་ཇོ་ཡག་པོ་བྱུང་། ད་ཚེ་འཕེལ་གནམ་གྲུ་ནང་ལ་རོ་བ་ད་ཉ་དེ་བེད་ཁོ་ར་གནམ་གྲུ་ནས་ཡོད་ཡོད་ཅོག་ཏུ་མ་བབས་ཀྱི་གནམ་གྲུ་མ་འཛེག་གི་འདུག་འཛེག་གི་འདུག་ལས་ཅོ། ཨོ་ཨ་ནི་ད་ཀོ་ཤོ་ངི་ད་རེ་ཅོ་སྐར་མ་5་ཕྱིན་ནས་གང་ཞིག་གནམ་གྲུ་ཡར་འཕུར་བ་ད་ངུ་སོ་ཞེ་ནང་པས། ཨོ་ཨ་ནི་ད་ང་ཚོ་འདུག་ཕྱིན་དེ་ལྟད་མོ་ལྟ་བསྡད་དེ་ཡོད། གནམ་གྲུ་ནང་ལ་ཨ་ནི་ད་ལེན་ཌིང་བྱེད་རོགས་འདུག་དེ་ང་གཉིས་ལྟད་མོ་ལྟ་བསྡད་དེ་ཡོད། ཨ་ནི་སྐྱིད་པོ་འདུག་ད་ཇར་ནི་དེ་ཚ་པོ་འགྲོ་སོང་། ཡ་ཡ་རྣམ་པ་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རེབ་དེ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨོ་ཁེ་ཨ་ནི་བོད་རྒྱལ་ལོ། दिल्ली पहुंच गया, फाइनली दिल्ली पहुंच गया है। काफी मौसम गर्मी है। ཚ་བ་ཞེ་པོ་འདུག་ད། ད་དེ་ང་ཚོ་གནམ་གྲུ་ཡོད་རེད། ད་བཱས་ནང་འཛུལ་ཡི་ཚར་ཞིག་རེད། ད་སླེབས་ཚར་རེད་ཅེས་ལྡི་ལི་ལ། ང་ཚོ་རེད། ཨའི་མ་རེད། ང་ཚོ་བཱས་རེད། ཇི་མི་ཁྱོད་ཕེན་དེ་འདུག་ད། རོ་ནལ་ཌོ་དང་མེ་སི། ཨོ། ང་ཚོ་འདུག་ཕྱིན་ལྡི་ལི་སླེབས་ནས་ད་དགོང་དག་ཁ་ལག་ཨེམ་ཊི་ལ་ཁ་ལག་ཟ་ག་སླེབས་ཡིན། ཨ་ནི་འདི་ཁ་ལག་ཟ་ས་འདི་གི་བར་ལ་རྩེད་མོ་རྩེ་ས་ཡག་པོ་འདུག་འོ་འདི་ངས་དཔེ་ཡག་པོ་མཐོང་སོང་། Thank you. ཁ་ལག་དཔེ་ཞིམ་པོ་བྱུང་སོང་། ཨ་ནི་རྩེད་མོ་རྩེ་ཁ་ལག་ཌའི་ཇེསཊ་ཡག་པོ་ཆགས་སོང་། ཨ་ནི་སང་ཉིན་ཞོགས་ཀས་མཇལ་གོ། ཨ་ནི་ད་ད་ལྟ་དེ་ང་ཚེ་འཕེལ་ང་ཚོ་བྱས་བསོད་ནམས་བྱས་ང་ཚོ་ད་ལྟ་འདུག་ཕྱིན་ནས་ཨེར་པོར་འགྲོ་བསྡད་ཡོད། ད་ད་ལྟ་ཨེར་པོར་ལ་ག་ཅི་འགྲོ་གི་ཡོད་མེད་རྣམ་པ་ཚོ་དེ་ཧ་གོ་འགྲོ་གི་རེད་རོ། ཡ་ཨ་ནི་རྣམ་པ་ཚོ་ངེད་ཀྱི་བརྙན་ཐུང་གསར་པ་ལྟ་མཁན་ཡིན་ན་སབ་སི་ཀ་རའིབ་དེ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་ལའིཀ་དེ་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོགས། ཨ་ནི་ཕྱི་ལོགས་ཀྱི་ཝེ་དར་ཡོ། Too much, too much hot, yeah. Still I'm in car. ག་རེ། མ་ཛ་སི་ལ། ངས་བུ་ཆུང་ད་རྫིག་པོ་ཆགས་ཡོད་ད་དེ་རིང་ཡང་། པ་པ་འདི་སྤྲད་ད་འདི་སྤྲད་ད་ཐམ་སབ་སྤྲད་ད། ཨོ་ཐམ་སབ་སྤྲད་ད། ཐམ་སབ་སྤྲད་མེད་ས་ད། ཨ་ནི་འདུག་ཅི་ནི་ད་ཨེར་པོར་འགྲོ་ཡིན་རོ། ཨ་ནི་ཨེར་པོར་ལ་ཐུག་ཐུག་ཅིག་གོ་ཐུག་ཐུག་ཅིག་གོ། པའི། ད་འདུག་ཅི་ད་ལ་བསྡད་དེ་ཡོད། ད་ང་ཚོ་ཨ་ཅག་སླེབས་དགོས་རེད། ཕན་བདེ་བསྟན་འཛིན་སླེབས་དགོས་རེད། ཕན་བདེ་བསྟན་འཛིན་ཨ་ནི་ད་ཨེག་སའི་ཊིང་ཞུ་དགོས་རོ། ཡུན་རིང་པོ་བྱས་ནས་ཐུག་རོ། བྱས་ཙང་ཨ་ནི་ངས་རྣམ་པ་ཚོ་ངེད་ཀྱིས་སྟོན་དགོས་རོ། ཨེར་པོར་གནས་སྟངས་ད་ལྟ་མི་ཞེ་དྲག་མི་འདུག་ད་ང་ཚོ་དེ་རྐྱེན་གྱིས་སྟོང་པ་འགྲོ་རེད་ཞུ་རོ། དེ་ང་ཚོ་བས་དེ་ང་ཚོ་བས། What is this? What is this? ཁུང་ག་མི་འདུག་ཁུང་ག་ཁུང་ག་ཧེ་ལོ་ལབ་ཚར་ཤོག་ད་ང་རང་གཉིས་ཇུས་འཐུང་ཤོག་པ་པ་ར་ཟ། ཡོང་ལབ། ཨ་ནི་ཤོག་ཤོག་དོ་པོ་ཤོག་ལབ། ཨ་ནི་ལ་ཤོག་ཨ་ནི་མི་འདུག་ཨ་ནི་མི་འདུག་ཟེར། ཨ་ནི་འོ་ཨ་ནི། འདི་ཡིན། Finally आ गया। ཕར་ཤོག་ཕར་ཤོག་ཨ་ཅག་ཁ་ཐུག་དེ། དེ་ད་ཁོ་ཚོ་སོང་། ཨ་ནི་ལ་ད། ཨ་ཏེ་ཤུ་ཡོང་གི། ནི་ལེ་སྟེ། ཨ་ནི་ལ། སུ་རེད། ཨ་གདོང་པ་ད། ཤི་མ་ཤི་ཉམས་སྐྱེ་ཤི་གོ་ཨ། བེག་ལ་རེད། བེག་ལ་རེད། ཡ། ཨ་ཙི་ཨ་ནི་འདི་ཅི་ད། ཨ་ནི་ཤོ་ལེ། ཨ་ནི་ཡོད། ད་དེ་ད་after long time ད་དེ་welcome to India སླེབས་ཚར་རེད་ད་རྒྱ་གར་ལ། ད་ཞུ་འགོར་སོང་དཀོན་མཆོག་གསུམ། इंतज़ार का फल मीठा होता है ལབ་དང་འདིར་ད་ད། ཚེ་ཨ་ནི་ཨ་ནི་ཨ་ནི་ཞྭ་མོ་ཡོད། ཁ་ཅི་སོ། ཨ་ནི་ཁ་ད་ཡོད། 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 ཨ་ནི་ཡ། དེ་འདི་ནང་ལ་འཛུལ་ནས་བྲོས་འགྲོ་ནང་ལོགས་ལ་ཉི་མ་རྐྱང་ཡ་རང་། ཨ་ནི་ང་ཅི་དེ། ཝ། ཨ་ཤི་ཡ་ཁྱོད། དེ་དེ་དེ་ཁྱེད། ཝེ། ནག་ར་ཆ་དོ་ཁྱོད། ཨ་ཙི་ཙི། ཁྱོད་དེ་ངས་ཅི་མ་ནག་ཙི་ཡོད། ཨ་དེ། ང་ཚོ་འགྲོ་བསྡད་ཡོད་རེད། ད་ང་ཚོ་འགྲོ་ཡ་རེད། བོད་ལ་འགྲོ་ཡ་རེད་བོད་ལ། ཨ་ནི་རྣམ་པ་ཚོ་ད་དེ། ཨ་དེ། ཁྲུས་ནས་ནི། ཡ་ཡ་རྒྱུག་རྒྱུག་མཉམ་རྒྱུག་ནི། टैक्सी नहीं चाहिए। नहीं, सामने खड़ी है। है, है, खड़ी है। एक है। है, है। हाँ, हाँ। ད་དེ་ཌིའུ་ཊི་ཀར་ཌིའུ་ཊི་ཌིའུ་ཊི། དེ་ཌིའུ་ཊི་བཞག་སོང་བེག་ཌིའུ་ཊི། After long gap. Okay. དེ་བི་ལོག་སུད་སི་ལ་འདུག་ཆེ་ད་དེ། Oh, welcome to India. ཚེ་པེ་ཧའི་ས། ཞེད་སྣང་ཞེད་སྣང་རེད།